དེ་ར། སྤྱིར་བཏང་གི་སྤྱི་ཚོགས་ཤིག་ནང་ལ་འགྲོ་སྟངས་ཚང་མ་ཡིན་ཧ་གོ་གི་རེད། སྐྱེ་ས་དེ་གང་སུ་ཞིག་ན། ཡ་ཡ། ལས་འགྲོ་ར། ཀེ་རོ་ཧའུ་སི། འོ་དེ་ཕྱི་ལོགས་བསྡད་ས། ཨོ་ཁེ། ཧེལ་མེཊ་གོང་ཆེ་དེ་འདུག་ད་ཕྲག་12། 20། 30། 40། 80། འབུམ་གཅིག་སྒང་ལ་ཡོད་རེད་ཧེལ་མེཊ་ཡོད། འདི་ག་ཚང་མ་ག་རུ་དཔེ་ལའིཊ་རེད་ད། ཀར་བོན་གི་ཡོད་དེ་ལའིཊ་དཔེ་འདི་གི་འདི་གོང་ཆེན་བྱས་ཡོད། འདི་ག་དེ་མིང་ད་ཡིན་པ་ར། ད་འདི་ད་14000་ཙམ་ཟེར་རེད་ཤག་ད་ང་འགོ་ཚུགས་མི་དོན་ད་ལྡི་ལི་སྐོར་འགྲོ་ཁེ་སར་ཡ་མེད་ནམ་དེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ད་ད་རེས་ཀྱི་རེས་གཟའ་ལྷག་པ་གི་ཚང་མ་ལྷག་དཀར་བཟང་། དེ་ནས་ཞིག་ད་རེས་སློབ་གྲྭ་ནང་སློབ་གསོ་ཡོད་པ་རོ། དེ་ནས་ཞིག་འདུག་ཟིན་ད་རེས་ཉིན་མོ་དེ་ག་རེ་ག་ཅིག་སྟོན་འོང་མ་རེད། ཡ་ཡ་ཨ་ནི། ད་ཁ་སང་གི་ད་སྐྱེས་སྐར་ང་ཚོ་ཀུ་ལུ་རྒྱ་དཔོན་ལགས་ཀྱི་བུ་གི་ད་ནི་སྐྱེས་སྐར་ལ། དེ་ནས་ཞིག་ཡ་ནི་རྒྱ་དཔོན་ལགས་ཀྱིས་ང་ལ་ཨིན་ཝའིཊ་བྱེད་འོ་ནས་ཞུས་རོ། ཨ་ནི། རྒྱ་དཔོན་ལགས་ཀྱིས་ཨ་ནི། གཏོང་མི་ཟེར་ང་ལ་རྔན་པ་ཟེར་སྤྲད་སོང་རོ། ཨ་ནི་རྒྱ་དཔོན་ལགས་ཐུགས་རྗེ་གནང་ལེ། དེ་ནས་ཞིག་གི་ད་ད་རེས་ཀྱི་ད་ཉིན་དུ་འདུག་བཞིན་ད་ན་སློབ་གྲྭ་ནང་འགྲོ་ལྟ་བུ་རོ། སློབ་གྲྭ་གི་ཨེ་མ་སློབ་གྲྭ་འཛིན་གྲྭ་རྙིང་པ་དེ་གའི་ཟུར་དེ་གའི་ལ་ཚོན་ཁྲ་རུ་བཏང་ཡ་ད་བཟོ་བཅོས་རྒྱག་ཡ་ད་དེ་གའི་ཚང་མ་ཧང་སང་རྒྱ་དཔོན་ལགས་ཀྱིས་བྱེད་ལས་ཡག་པོ་གནང་གི་འདུག་དེ་ནས་ཞིག་ད་ད་རེས་དུས་ཚོད་ཞེ་དྲག་དཀའ་མོ་ཞིག་སོང་རོ། ད་རེས་གཟའ་ལྷག་པ་རེད། དེ་ནས་ལྷག་ཏུ་ན་འགྲོ། ངས་དུས་ནས་བྱུང་བ་རེད་ལ། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལ་འོ་ར། འོ་དེ་ནས་ཞིབ་འདི། ད་ངས་ཀྱི་ཧ་གོ་གོ་ར། སྤྱིར་བཏང་གི་སྤྱི་ཚོགས་ཤིག་ན་ད་འགྲོ་སྟངས་ཚང་མ་ངས་ཧ་གོ་གོ་ར། ཡིན་ནའི་འདི་འགྲོ་ད་རེས་ཉིན་མོ་དེ་ག་རེ་ག་ཅིག་ངས་སྟོན་གྱི་འདུག་བྱུང་བ་རེད། ལགས་སོ་བོད་རྒྱལ་ལོ། ཨ་ནི་མཐའ་མ་དེར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། དེ་ཡོད་ག་དེ་ཧོང་། ཁ་སང་ལས་ཀ་འདུག་སེ་བྱེད་གནང་གི་འདུག་རོ། སློབ་གྲྭ་གི་ཟུར་རྩིག་པ་དེ་གི་ཚང་མ་ཁ་སང་གི་ཟུར་རྩིག་རྒྱག་སོང་། དེ་ན་ཞིག་གི་དེ་འདྲ། དང་པོ་དེ་བ་ད་འདུག་སེ་ཚོན་ཁྲ་བཏང་ཡ་ཞིག་འདུག་དེ་ཝའིཊ་ཀ་ལར། འདུག་སེ་དེ་འདྲ་དེ་འོ་ཚང་མ་ཟུར་རྩིག་གི་ཀ་ལར་བཏང་ཡ་ཞིག་ར། ཨ་ནི་ཧང་སང་ཕྱག་ལས་ཡག་པོ་གནང་གི་འདུག་རྒྱ་དཔོན་ལགས་ཀྱིས། ཨ་ནི་དེ་ན་ཞིག་དེ་འདྲ་ད་སློབ་གྲྭ་ནང་འགྲོ་རོ། དེ་དུས་བྱུང་མ་རེད། ཡ་ལགས་སོ། ད་སློབ་གྲྭ་ནང་ལོགས་དེ་འདྲ། ཨོ། དེ། ཝའིཊ་ཧའུ་སི་དེ་འདྲ་གུ་ལུ་ཞིག་ཝའིཊ་ཧའུ་སི་དེ་ག་འདྲའི་སྙིང་རྗེ་མོ་ཞིག་ད། ཨོ་དོ། ཡ་ལགས་སོ། ང་ཟ་སྙིང་རྗེ་མོ་ཆགས་ཤག་སློབ་གྲྭ་གི་ཁོར་ཡུག་ད། ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་རྒྱ་དཔོན་ལགས་ཀྱིས་རྗེས་སུ་ཡོང་རེ་ཡོད་རྗེས་སུ་ཡོད་སྟེ་ཡོད་པ་དེ་འདྲ་མི་མང་ཚང་མ་འདུག་བཞིན་དེ་འདྲ་འཛོམས་བྱས། དེ་འདྲ་སི་ཊེཇ་དེ་བི་དེ་ད་ཕལ་ཆེར་ཕལ་ཆེར་ཚར་བ་འགྲོ་ཡིན་ཟེར། ད་ང་ཚོ་སློབ་གྲྭ་གི་སི་ཊེཇ་དེ་བི་འདུག་སྟོན་རོགས། ད་དང་པོ་ཧང་སང་ད་སློབ་གྲྭ་ཅིག་རྣམ་པ་ཞིག་འདུག་ད། ཨོ། ཉི་མ་ལ་ང་ཚོ་ཀུ་ལུ་སྤུ་གུ་མང་ཆེ་ད་དེ་ནས་མ་ཆེན་པོ་ཅན་འགྲོ་གི་རོ། དེ་ནས་ཡར་ཐོན་གྱི་འགྲོ་གི་རོ་སློབ་གྲྭ། དེ་ནས་ཤིག་ད་ལྟ་རྒྱ་བོད་ལ་སོང་ཡ་ལ་ཁ་སང་འདུག་ཕྱིན་ཟུར་ནས་དེ་མ་ཚང་མ་ཅིག་རྩིག་པ་ཡར་བསླང་ཡ་སོགས་པ་དང་དེ་ནས་མང་པོ་ཞིག་སྐད་ཆ་བཤད་ཀྱི་འདུག་རོ། དེ་ནས་ཞིག་འདུག་ཕྱིན་བོད་ཀྱི་སི་ཊེཇ་ལྟ་བ་འདྲ་རེད། སི་ཊེཇ་ཕལ་ཆེར་ཕལ་ཆེར་ད་འདུག་ཕྱིན་ཚར་བ་འགྲོ་ཡིན་ས་རེད་ཧང་སང་། འདུག་ཕྱིན་ད་ཚར་བ་འགྲོ་རེད། དེ་ནས་མི་མང་ཚང་མ་འདུག་ཕྱིན། གི་དེ་འདྲ་ནི་ཀུ་ལུ་སློབ་གྲྭ་གི་ནང་ལོགས་དེ་འདྲ་དེ་ཆུ་ཀ་ལ་ད་ལག་པ་བཀྲུ་ས་གི་དེ་བཟོས་གནང་གི་འདུག་རོ། དེ་ནས་ཞིག་འདུག་སྟེ་བ་ལ་རྒྱབ་ལོགས་ལ་འདུག་བཞིན་ད། དེ་ངེད་ལ་དེ་ལ་གསང་སྤྱོད་རུ་བཟོས་རོ་ད་དེ་གི། དེ། ད་རྒྱ་དཔོན་ལགས་ཀྱིས་འདུག་ཟིན་ལས་གཞི་ཧང་སང་ཡག་པོ་བྱེད་གནང་གི་འདུག་རོ། འདི་གང་ས་ཊའིལ་གར་ཤག་འདི་ངེད་ལ་འདི་གང་ས་ཨོ་པན་རོ། དེ་མ་སློབ་གྲྭ་ག་དུ་ཡོད་ག་ལ་གསང་སྤྱོད་རྙིང་པ་ག་ཅིག་བ་ལ་སབ་ཊེ་ལོ་ཁ་ལ་འདི་ཡོད་རོ། ད་དེ་གའི་ཚང་མ་ཊའིལ་བཟོས་བྱས་གཙང་མ་བྱས་ཧང་སང་ཡག་པོ་བཟོས་ཤག་རྒྱ་དཔོན་ལགས་ཡིས། ལགས་སོ། ཨ་ནི་དེ་ནི་མ་གཙང་པོ་གི་ཅིག་ལྟ་བ་ན། ཆུ་རགས་དེ་གའི་ད་འདུག་ཅིག་ལས་ཀ་འདུག་པ་རོ་རྒྱ་གར་གཞུང་གི། ད་ལོ་ཆར་དུས་མ་སླེབས་སྔོན་ལ་ཚར་སོང་བ་ལས་ཀ་འདི་གས། གནས་ཚུལ་ག་རེ་འདུག་ནི། གནས་ཚུལ་ག་རེ་འདུག་མི་ལ་རང་དབང་ཡོད་མ་རེད། རང་དབང་ཡོད་མ་རེད། མི་ལ་རང་དབང་མེད། ཡ་ལགས་སོ། ད་ད་ལྟ་ང་ཚོ་ཀུ་ལུ་སློབ་གྲྭ་གི་དེ་ད་དེ་མ་ཕལ་ཆེར་ཕལ་ཆེར་སུན་ཁྲ་བཏང་ཡ་དེ་ཅིག་ཡོད་ར། ད་ན་ཏིས་ལྷག་ས་དེ་ཡི་སྨིད་ཨིད་ཀྱི་ཀ་ལར་ཞིག་འདུག་དམར་པོ་ཞིག་དེ་ལ་ད་ཚོན་ཁྲ་གཞན་པ་ཞིག་བཏང་ཡ་ཟེར། གཞན་པ་འདུག་ཕྱིན་ཟུར་དཀར་པོ་བཏང་ཡ་དེ་གི་མ་ཚང་ཡ་ཟེར་ར། ཡ་ལགས་སོ། ཨ་ནི་ཧང་སང་ཡང་། ཨ་དེ་ནས་ཞིག་ད་ལྟ་ཡོང་གི་རེད། ཉིན་མོ་ལ་ད་ལྟ་དེ་ད་དེ་ཁ་སང་ས་དུ་སྐྱང་རོ། ད་དེ་རྩིག་པ་དེ་གི་ཡང་མ་མར་བྱེད་དོ། དེ་གི་ཡ་ཐོར་ལ་ན་ཡ་གི་དེ་དེ་ཡོད་རེད་སྐད་ཆ་ད་ལྟ། ཨ་དེ་ནས་ཞིག་གི་ཀེམ་གི་འགྲོ་བ་ནི་ལམ་ཁ་དེ་ནས་སླེབས་ཀྱི་རེད། དེ་རྒྱབ་ལ་འགྲོ་ན་རྒྱ་གར་ཡུལ་མི་ཆོར་ཆོར་ལམ་ཁ་སླེབས་ལོ། ཨ་འདུ་ཞིག་སྤྲད་ཡོད་པ་དེ་འདྲ། མི་མང་ཚང་མ་དེ་འདྲ་ཇ་དང་བྷི་རེ་ཌི་འདུ་ཅིག་ཟ་བསྡད་ཤག་ཡ་ལགས་སོ། ད་ལྟ་ང་ཚོ་ཕལ་ཆེར་ཕལ་ཆེར་ཀུ་ལུ་གི་ད་ལྟ་སི་ཊེ་ཇི་གི་ལས་ཀ་དེ་ཕལ་ཆེར་ཕལ་ཆེར་གྲུབ་པ་ཡིན། ད་ངས་འདུག་སེ་བལྟས་པ་ད་ཏིས་ཅིག་ནང་ལོགས་དེ་བ་ད་ག་འདྲའི་ཕི་ཊིང་ཏིས་ལྷག་ཡིན་ན་མ་ཤེས་ཤིང་པ་མང་ཅིག་ཚར་བ་འགྲོ་རེད་ཤི་རོ། ཨ་འདུག་ཅིག་ད་སི་ཊེ་ཇི་དེ་ཧང་སང་ཕི་སང་ཞིག་རྒྱག་ཡོད་རེད། ཨ་དེ་ནས་ཞིག་ད་ལྟ་ཡོང་གི་དེ་ཉིན་མོ་དེ་ལ་གེ་ཊི་དེ་བྱས། ཨ་ནི་དེ་ནས་ཞིག་བ་ལ་ད་ང་ཚོ་མ་ཎི་ལྷ་ཁང་། མ་ཎི་ལྷ་ཁང་དེ་བི་དེ་འདྲ་གང་ཚ་ཞིག་ཅིག་བཟོས་ཡོད་རེད། ཨ་ནི་འདུག་སེ་བལྟས་པ་ད་གེ་ཊི་བི་དེ་འདྲ་བཟོ་བཅོས་རྒྱག་ཡ་རེད་རྗེས་ལ་ཆེར་བཏང་ཡ་རེད། ཨ་འདུག་ཕྱིན་ཀུ་ལུ་སློབ་གྲྭ་གི་འཁོར་རྒྱུག་རེད་འདི་ནང་ཚང་མ། འདི་ཧ་གོ་བ། འདི་བསྡད་ས་ཧ་གོ་བ། འདི་བསྡད་ས་དེ་ག་ལེ་རེད་ད། ང་གཅིག་པུ་ལབ་དགོས་མ་རེད་ད། མི་མང་ཅིག་ལབ་དགོས། 1900་ལབ་དགོས་རེད་ད། དེ་ལ་དེ་ད་1900་ལབ་དགོས་རེད་ད། ད་ལྟ་འདུག་ཕྱིན། ད། དེ་མ་དུས་ཚོད་དེ་ལ་ཤིང་ཁང་ཡོད་རོ། ད་ཧ་གོ་གི་ན། བི་ཌིའོ་རྙིང་པ་ལྟ་མཁན་ཡོད་ན་ཧ་གོ་རོ། དེ་དེ་ཤེས་ང་ལྟ་བ་སློབ་གྲྭ་གི་ད་ཐང་དེའི་བྷ་སི་ཀེ་གྷ་རའུན་ཌི་དང་མཉམ་དུ་ན་བྷ་སི་ཧོར་དེ་སྐོར་བྱས་ད། དེ་ནས་ཤིང་དེ་འདྲ་འདུག་སེ་བ་ད་ན་བྷ་སི་ཀེ་གྷ་རའུན་ཌི། ཨ་ནི་འདུག་སེ་ད་ཀུ་ལུ་ཡུལ་ལུ་གུ་གཞིས་ཆགས་ལ་ད་སྟོན་ཡོད་ན་མེད་ན་ཅིག་ཡོད་རེད། ད་ཐང་དེ་རེ་ག་རང་རེད། སློབ་གྲྭ་ནང་ལོགས་ཀྱི་དེ་འཁོར་ཡུག་དེ་གི་ད། གཞན་པ་དེ་ནི་མར་འགྲོ་ཟེར་ན་ཧ་གོ་ས། ག་འདི་ག་འདི་ཡོད་མེད་ཚང་མ་ནང་ནང་ནང་ཆུ་འགྲམ་ནང་ར། ཨ་འདི་འགྲོ་རེད་སྟོན་ཡས་མེད་རེད། འདི་ནི་མ་ད་སྟོན་ཡས་མེད་རེད། ཡིན་ནའི། ད་ཀུ་ལུ་ཡུལ་ལུ་གུ་ལ་ཡོད་བ་དེ་ག་རེ། ཐང་སྟེང་འདི་རེད་ད། ཀུ་ལུ་སློབ་གྲྭ་གི་ཐང་སྟེང་འདི་ད། ད་འདུག་སེ་འཁོར་རྒྱུག་ས་འདི་རེད། ད་ད་ལྟ་ད་རེས་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་ངས་སྟོན་སྟོན་བྱེད་འོ་ར། བྱུང་ན་ངས་འདི་ནི་མ། ད་ལྟ་ང་ཚོ་བ་གོམ་པ་ཆུ་ལ་དེ་འདྲ་ཆུ་རགས་འདི་གི་ངས་འདི་ཨབ་ཌེ་ཊི་སྤྲད་འོ་ར། ལགས་སོ། ད་ད་ལྟ་འདུག་སེ་ཆུ་ཚོད་ཕལ་ཆེར་ཕལ་ཆེར། 8 དང་སྐར་མ་11་ཟིན་འགྲོ་གི་འདུག་རོ། ཨ་ནི། ཞོགས་ཀའི་ཕལ་ཆེར་ཕལ་ཆེར་ཆུ་ཚོད་7 པ་ནས་འགོ་བཙུགས་རོ། རེ་བཞིན་ལགས་སོ། ཀི་ཧི་སོ་སོ་ལྷ་རྒྱལ་ལོ། ལགས་སོ། ད་ད་རེས་ཀྱི་ཨ་ནི་རེས་གཟའ་ལྷག་པ་གི་དུས་ཚོད་ལྷག་པ་དུས་གྲུབ་སོང་། ལགས་སོ། ཨ་ནི་འདི་མ་འདུག་སེ་ད་རེས་ཉིན་མོ་དེ་ལ་ག་རེ་ག་རེ་བྱེད་ཀྱི་རེད་ཨ་ནི་སྟོན་གྱི་སྟོན་གྱི་བྱུང་མ་རེད། ཡ་ལགས་སོ། བོད་རྒྱལ་ལོ། ལྷ་ཁང་དང་མ་ཎི་ལྷ་ཁང་འགྲམ་ལ་མི་འདི། མི་འདི་གས་མི་འདི་ད་དཔེ་ཡག་པོ་འདུག་ར། གད་རྒྱག་གི་འདུག་གཙང་མ་བཟོ་གི་འདུག་དཔེ་ཡག་པོ་འདུག་མི་འདི། ཡིན་ནའི་མི་འདི་ངེད་ཀྱི་ལབ་ཡ་ཅིག་ལ་ག་རེ་ཡོད་ལབ་ན། འདུག་སེ་འདི། གཙང་མ་བཟོས་རོགས། ཨ་མི་འདི་གད་སྙིགས་འདི་གས་མར་གཡུག་རོགས་བྱེད་དགོས་རྒྱུ་འདུག་ཟེར་ན་མ་བཞག་རོགས་བྱས་ནས་ག་རེ་ཆོར་འདུག་ད་མ་རེད། ཆོར་རོགས་གཙང་མ་བཟོས་ནས་ག་རེ་ཆོར་འདུག་རླུང་བུ་གིས་ཚུར་རང་ཅག་སླེབས་ཡོད་དུ་ཡོད་འུ་ཚོ། དེ་ཐེངས་མ་གཅིག་མ་རེད་ད། ཐེངས་མང་པོ་ལབ་ཡིན་ད། གཙང་མ་བཟོ་མཁན་ཆོས་ཅིག་ཡག་པོ་རེད་ད། དགོན་པ་ཞོགས་ཀས་ཡོང་བྱས། དགོན་པ་མ་ཎི་སྐོར་སྐོར་རེད། མི་གི་ཡག་པོ་རེད། ཞོགས་ཀས་ཆུ་ཚོད་5 པ་6 པ་དེ་བ་སྐོར་སྐོར་རེད། དེ་ནང་བཞིན་དུ་གཙང་མ་བཟོས་དེ་རེད། ཡིན་ནའི། སུ་ལ་གད་སྙིགས་དེ་གས་མ་ཤོར་རོགས། གད་སྙིགས་དེ་གས་ཕར་གཡུག་རོགས་བྱེད་མ་རེད། ཆོར་གསུམ་གྱི་གཡུག་ཡས་ལ་ག་རེ་རེད་ད། དེ་གམ་གྱི་དགོན་པ་སྐོར་ར་སྐོར་ནི་མི་དེ་འདྲ་བཞིན་གད་རྒྱག་ཚར་ཞུ། ཨ་ནི། གད་སྙིགས་གཡུག་ཡས་ལ་ག་རེ་དཀའ་ངལ་འདུག་མི་འདི། ཨ་འདི་བཞག་བཞིན་ད་སྙིང་རྗེ་མོ་འདི། ཨ་སྙིང་རྗེ་མོ་འདི། རླུང་བུ་རྒྱག་བྱེད་དུ་ཡར་འཁྱེར་མར་འཁྱེར། འདི་ལས་ཀ་གཙང་མ་ལབ་གི་མ་རེད་དེ། ལས་ཀ་བྱེད་ན་གཙང་མ་བྱེད་དགོས་མ་རེད། ཡ་ལགས་སོ། ཨ་དེ་རིང་ཉིན་མོ་ག་རེ་ག་རེ་བྱེད་ཀྱི་ངས་སྟོན་སྟོན་བྱེད་དགོས་རོ། ཨ་ད་ལྟ་འདི་ཕྱི་ལ་ང་འདུག་ཕྱི་ནས་ད་ལྟ་ཀེམ་གྱི་མ་གི་འོ་དེ་ལ་འགྲོ། ཨ་འདིར་མ་ཆུ་རགས་ཀྱི་དེ་ཨབ་ཌེ་ཊི་སྤྲད་འོ། ཨ་འདི་ཕྱི་ལ་ག་རེ་ག་རེ་བྱེད་དེ་རིང་ཉིན་མོ་དེ། རེས་གཟའ་ལྷག་པ་ལ་ནི་ག་རེ་ག་རེ་བྱེད་ཀྱི་ངས་སྟོན་སྟོན་བྱེད་དགོས་རེད། ལགས་སོ། བོད་རྒྱལ་ལོ། ཨ་ནི་ལ་ཡ་ལ་ནི་འཆམ་པོ་བྱེད། ཨ་ནི་མི་ལ་ཕན་མ་ཐོགས་གནོད་མ་སྐྱེལ། ཨ་ནི་གོང་ས་མཆོག་གི་བཀའ་སློབ་ནང་ནམ་རྒྱུན་གསུང་སྲོལ་རེད། སེམས་པ་བཟང་པོ་བྱེད་མ་རེད། སེམས་པ་བཟང་པོ་བྱེད་ན་སོ་སོ་སྐྱིད་པོ་རེད། ལགས་སོ། དེ་ལས་གཞི་དེ་གས་མང་ཞིག་མང་ཞིག་ཚར་ས་རེད། རྒྱ་གར་གཞུང་གིས། ང་ཚོ་བོད་གཞུང་གི་ཆུ་རགས་འདི་ནང་ལོགས་ལ་ཡོད་རོ། ས་བཀབ་བྱས་དཔེ་ཡག་པོ། ད་སེབ་ཊི་ད་དཔེ་ཡོད་རེད། ད་ད་ལོ་སྤྱི་ཟླ་7་པའི་གི་ནང་ལོགས་ད་ཡང་ཡོང་གི་བསྡད་པའི་གི་ཆར་དུས་དང་ནི་ཆུ་ལོག་རྐྱེན་གྱིས་དེ་ཉིན་མོ་དེ་ལ་ཨ་ནི་ད་བྱེད་རོགས། ཡ་ལགས་སོ། ཨ་ནི་ད་ད་ལྟ་འདི་ནས་མར་ཀེམ་གྱི་གཞུག་གུ་དེ་ཆུ་རགས་བརྒྱུད་ནས་འདི་ནས་མར་འགྲོ་ཡ་རོ། ཨ་ནི་འདི་ནས་མར་འགྲོ་གི་འགྲོ་གི་ཨ་ནི་ཁྱོད་ཚོ་ལ་མར་སྟོན་གི་སྟོན་གི་བྱེད་རོ། འདི་ནས་མར་གྱི་ད་ལྟ་ཀེམ་གྱི་གཞུག་གུ་བར་དུ་འགྲོ་གི་རོ། དེ་ལ་ནི་ངས་ཁྱོད་ཚོ་ལ་ཆུ་རགས་བ་ནས་ཡར་འགོ་བཙུགས་མི་རིགས་ཀྱི་ག་འདྲའི་འགྲོ་ལས་གཞི་འགྲོ་འདུག་རྒྱ་གར་གཞུང་གི། ཨ་ནི་ངས་འོ་འདི་ཁྱོད་ཚོ་སྟོན་གི་སྟོན་གི་བྱེད་འོ། ལགས་སོ། ད་འདི་གཙང་པོ་བརྒྱུད་ཆོག་སོ། ད་ནི་ངས་འདུག་ཟིན་འདི་ཚང་མ་བོད་པ་གི་གཞིས་ཆགས་རེད། བོད་པའི་ཁང་པ་གྲོང་པ་ད་ཕལ་ཆེར་60་པ་ལ་སི་ཡོད། ད་60་པ་ལ་སི་ཡོད་ར། 60་པ་ལ་སི་ང་ཚོ་བོད་པའི་ཁང་པ་ཡོད་རེད། ད་འདི་ན་ཞིག་གི་ད་འདི་ལྟེ་བས་ན་འདི་སྒང་ལ་འདི་ཁང་པ་ཆུང་པོ་ཆུང་པོ་འདི་གི་ཚང་མ་རྒྱ་གར་ཡུལ་མི་རེད། ནང་པ། ང་ཚོ་ཧི་མ་ལ་ཡ་བུ་ཏི་ཟེར་རོ། ནང་པ་བི་ཡོད་རེད་འདུག་ཕྱིན་འདི་པ་རུ་དེ་བ་ཁང་པ་མང་ཆེ། ཨ་ནི་འདི་ན་ཞིག་འདི་ནི་གང་གང་ལྟ་བ་ན་རྒྱ་གར་གྱི་ད་ལྟ་སྨན་ཁང་ཨོ་ཕིས་འདུག་ཚང་མ་ད་འདི་གང་གང་ཡོད་རེད། འདི་གང་འདི་ལ་ཐང་འདི་འདི་ལ་ཧ་གོ་གོ་བ་ར། ང་ཚོ་འདི་ཤེས་རབ་མེ་ལ་ཚུ་ཡ་ལ་སོགས་པ་དང་ནི་འདི་འདུག་འདི་ཐང་འདི་ཆེ་འདི་གང་ལ་ཡོད་རེད། འདུག་ཡ་ཡ་ད། དུས་ཚོད་ཞེ་དྲག་དཀའ་མོ་ཞིག་ད་འདི་ནི་མར་གཙང་པོ་བརྒྱུད་ནས་ད་སྐྱུ་རུ་མུ་རུ་ཟེར་བ་ནི་ཆུ་རགས་ཀྱི་ཨབ་ཌེ་ཊི་ཏིས་སྤྲད་འོང་རེད། ད་ང་སློབ་གྲྭ་ཡི་རྒྱབ་ལོགས་འདི་ནས་མར་འགྲོ་ཕྱིན་ད་དེ་ནི་ཡར་འགྲོ་མ་དགོས་ཅིག་ཟེར་ཚང་མ་མཐོང་ཧ་གོ་གོ་བ་རེད། ད་འདི་ངས་ཆུ་རགས་ལགས་རྒྱ་གར་ཁོང་ཚོ་གཞུང་གི་ཆུ་རགས་འདི་ཕི་ནིཤ་ཏུ་བཏང་རེད་བ། ང་ཚོ་བོད་གཞུང་གི་ཆུ་རགས་འདི་པ་རུ་དེ་བ་བརྗོད་སོང་ཟེར་བ། རྒྱལ་བ་ཞིག་ལས་ཡོད་ད་འདི་ས་བ་ལྟེམ་ཞིག་རེད་བ། འགྲོ་ཕྱིན་ནི། ཡ་ད་ད་ནི་འདི་ནི་མར་འགྲོ་རོ། འདི་ནི་མར་གོམ་པ། ཀུ་ལུ་གི་དེ་དག་ཀེམ་གྱི་གཞུག་གུ་མཐའ་མ། མཐའ་མ་གྲོང་པ་ཡོད་ར། འོ་འདི་བར་དུ་འགྲོ་བྱས་ནི་འདུག་ཕྱིན་འདི་སབ་རེ་སྤྲེའུ་རོ། འདི་ནི་ཞི་ད་ད་ནི་གི་ཧང་སང་ཆུ་རགས་ཡ་དོ་ལངས་ཡོད་ར། ད་འདི་ག་ལ་ག་འདྲ་སུ་ཡིན་ཧ་མ་གོ་ས། ང་སོ། ད་ནི་འདུག་ཕྱིན། རྒྱ་གར་ཁོང་ཚོ་ལས་ཀ་བྱེད་མཁན་འདི་གི། བ་ལ་ལས་ཀ་བྱེད་འགོ་བཙུགས་ཡོད་ས་རེད། དེ་ང་ཚོའི་ཆུ་རགས་དེ་མཐོང་གི་འདུག་དེ། དེ་ལན་ཞིག་མཐོང་གི་འདུག་དེ་ནས་མར་བྱས་དེ་བར་དུ། འདི་ཞིག་ཏུ་རྒྱབ་ཤིག་དེ་བར་དུ་ཁོང་ཚོ་རྒྱང་ཆེ་ས་འདུག་ལུགས་ཤིག་རེད། ང་ཚོ་བོད་གཞུང་གི་ཆུ་རགས་དེ་དེ་མཐོང་གི་འདུག་ངའི་གོམ་པ་ཞུགས་ད་དེ་རེད། ཡ་ད་དེ་ནས་མར། དེ་བས་ན། འདི་བཞིན། ལགས་སོ། དེའི་ལྟེ་བའི་སྒང་ལ་ཆུ་འོང་གི་ཞུ་ད་ཆུ་ཚང་མ་སྐམ་འདུག་ས་སྒོ་ནས་ཁོ་ཚོས་རེམ་བཟོས་ཡིན་ཟེར་རོ། རེ་སྟེ་འོ་དེ། ང་ཚོ་རྒྱ་གར་གཞུང་གི་དེ་ན་ཁོ་ཚོ་ལས་ཀ་བྱེད་མཁན་རེད། ཡང་ཤིང་། ད་ལྟ་ཆུ་འོང་གི་ཞུ་ཞིག་དེ། འོ་ས་འོག་ནས་ཆུ་ནི་ད། ཁོང་ཚོ་གི་དེ་འདྲ། འོག་ནས་ཡ་བེད་སི་རེད་ད་གླང་ཡ་མགྱོགས་པོ་བཙུགས་དོ། འོ་དེ་ཆུ། ནང་ལོགས་ག་འདྲ་ཏོ་ཁ་ཕ་གི་དེ་ཕ་ཆོ་ཆུ་གང་ཚུར་ལུས་དོ་དེ། ཁོ་ཚོ་བསྟན་ལྟོས་ཡ་བསྟན་མ་བསྟན། ཡ་ད་ང་རོ་ག་ཙམ་བེད་བཟོས་འདུག་རྒྱ་ཆེན་པོ་ཞེ་དྲག་བཟོས་འདུག་ད། ནི་མཱས་པོ་དེ་ཕ་གི་བ་དེ་ཞོག་གོ་བ་དེ་འགྲོ་ཧ་ནི་ཡོད་དེ་ཡ་རེད་བ། ཆུ་དེ་གྲོང་ཡོང་པོ་ཤུགས་ཆེ་འདུག་ཆུ། ད་སོ་སོ་ཕྲུ་གུ་ཆུང་ཆུང་དེ་ན་བདེ་བ་མ་བཏང་མ་འདུག་ར། གཙང་པོ་བརྒྱུད་བདེ་བ་དེ་དེ་ནས་མ་ཚར་སོང་ན་ནི་སྲོག་ལ་ཉེན་ཁ་ཚ་པོ་ཆགས་ཀྱི་རེད་ད། སོ་སོ་ཕྲུ་གུ་ཆུང་ཆུང་དེ་གི་འདུག་ཡང་ཚ་ཕྲུ་གུ་ཆུང་ཆུང་དེ་གི་ག་བ་ག་ས་འཁྱམ་གི་འདུག་དེ་གི་དེ་ཡོང་མ་བྱུང་མ་འདུག་དེ་བ་ཡོང་ན་ཡང་སྲོག་དང་ཉེན་ཁ་ཆགས་ཀྱི་རེད་ད། ག་ཅི་ན་འདུག་སྟེ་དེ་བ་གཅིག་མ་རི་ཡོད་ན་དཔེ་ཉེན་ཁ་ཚ་པོ་འདུག་ད། ད་གའུ་ཤ་ལ་གི་ཕ་ཆུ་དེ་གི་བདེ་བ་དེ་དེ་ཤི། དངོས་གནས་རེད། དཔེ་ཉེན་ཁ་འདུག་སྤུ་གུ་དེ་གི་གཙང་པོ་བརྒྱུད་ནས་མ་བཏང་མ་གཏོགས། ད་གལ་སྲིད་ཆུ་དེ་ན་ཚ་བ་ན་ལྡེམ་ཡིན་ན་ཤི་ཡི་རོ་ཡ། ཡ་ཡ། ལས་ཀ་འདུག་སྟེ་བ་ལ་ཧང་སང་མགྱོགས་པོ་བྱེད་གནང་གི་འདུག་གང་ནས་ཁོང་ཚོ་འདུག་སླང་གླིང་བྱེད་ཀྱི་འདུག་དེ་ནས་ཞིག་འདུག་སི་ད་ད་དེ་ཡོད་ག་ལ་དེ་ཚང་བེས་བླངས་སུ་འདུག་དེ་ནས་མ་འདུག་སྟེ་ཡོད་ག་ལ། ཡ་ལགས་སོ། འདི་ནི་མ་ཤེས་ན་འདི་གའི་ཚང་མ་བལྟས་ན་ང་ཚོ་ཀུ་ལུ་གོན་པའི་ཆེད། འདུག་ཕྱིན་ན་འདི་འོག་འདི་ཕྱོགས་ཀྱི་ཚང་མ་འདི་རེད། ཀུ་ལུ་ཀེམ་གྱི་དེ་འདྲ་གཞིས་ཆགས་ཀྱི་གྲོང་པ་60་ཙམ་བཟོས་རོགས། ད་ཀུ་ལུ་ཀེམ་གྱི་དེ་འདྲ་ཁང་པ་མཐའ་མ་དེ་བསྡད་ཆགས་དགོས་རེད། འདུག་ཕྱིན་ད་ཟེར་བ་ལ། ད་འདི་ནས་མ་དེ་མ་ན་ལི་ཀི་ལོ་མི་ཊར་44། ཀེ་ལང་110། ཨ་ནི་གླེ་ལ་དྭགས་466། ཧོང་ད་དེ་བོར་ག་ལ། འདི་ང་ཚོ་ཆུ་ཡིན་ར། དེ་ཚོ་དེལ་རྡོ་མང་པོ་དཔེར་ད་ཅིག་ཡོད། འདི་ད་ཆུ་རགས་ཤིག་རྒྱག་ཤོག་ཏོ། ཚང་མ་མར་ཚུར་ལུག་རྒྱུར་འདུག་ར། རང་ནི་མ་ཁོ་ཚོ་གི་ས་རྒྱུག་རྒྱུག་ནི་རོ། ཚུར་མར་དོན་འགྲོ་བ། གཞན་པ་དེ་གའི་མ་ཁ་ཐུག་བབས་ཏེ་ཡོད་ད། ཨ་ནི་དེ་གའི་ཡོད་རྙིང་པ་ད་ཆུ་ལོག་ག་དུས་རྒྱག་ཟེར་ཁ་ཤས་དེ་ར་མར་རི་ར། དེ་ས་ཆ་དེ་ང་ཚོ་ཆུ་དེ་ཚོ་དཔེ་གཙང་མ་རེད། དེ་འདྲའི་གད་སྙིགས་ཤིག་རང་ཚོ་ནི་ག་བ་རེད། དེ་ཚོ་ད་དེ་ཚོ་དེ་ལ་གད་སྙིགས་ག་འདྲ་མོ། ཡ་ལགས་སོ། ཨ་ནི་དེ་འོ་དེ་ཆུ་རྒྱལ་རེད་ནི་མ་མང་པོ་འགྲོ་དང་ཚོ་ཆེ་པོ་ཅིག་ཡོད་ཨེ་མ། དེ་གའོ་ཤི་ལ་ཡོད་མ་རེད། ད་ཕྱིས་སུ་བཟོས་ཀྱི་ད་ཡིན་ནི་གའོ་ཤི་ལ་བཟོས་ནི་མི་དེ་ལམ་ལ་ད་མི་དེ་ལམ་ཁ་ལ་འགྲོ་ཡོད་ག་ལ་དངོས་གནས་སོང་བ་ཆུ་ནི་མི་དེ་སྟོབས་ན་འདུག་རོ། འདི་གའི་ག་གའོ་ཤི་ལ་ཁ་ཤས་འདུག་གི་མིན་ལས་ཅོ། ཆུང་པོ་འདི་གའི་ང་ཚོ་བོད་པའི་མར་ད། སྡེ་བ་ཡུལ་མི་ནང་པ་དེ་འདྲ་འདུག་ད་ནང་པ་ལ་གོ་ད་རྒྱ་གར་ལ་གོ་རེ་མང་པོ་ཡོད་ད་ཡོད་རེད། ཡ་ལགས་སོ། སོང་ད། ཕ་གི་ལ་མང་པོ་བཙུགས། ཆུ་གི་ལེ་ཝལ་ཚད་ཡིན་ན་གང་ཧ་མ་གོ་ར། འདི་ཡང་ས་འོག་རུ་མཐོང་སོང་། 50 40 20 ཟེར་ན་འདི་འོག་ཏུ། འདི་20 20 བུ་བཙུགས་འདུག་མི་ཞིག་ཕ་ཆོས་ལ་ཅིག་ཏུ། ང་ཚོ་ཀུ་ལུ་ཡུལ་ལུགས་ཀྱི་དེ་དག་གཞིས་ཆགས་ཀྱི་དེ་དག་ཆུ་རགས་ཆུ་ཐོན་ཡོད་པ་དོ། དུ་ཕྱིན་ནས། གྲོང་པ་60་ཙམ་ཡོད་རེད། འདི་བར་དུ་ནང་མཐའ་མ་འདི་བར་དུ་རེད། འདི་དུ་ལྕགས་ཤོག་ཁང་པ་ལྕགས་ཤོག་ག་ཤོག་ཅིག་ཏུ་འདི་སུ་ཁང་པ་ཏོ། འདི་བར་དུ་ད་ང་ཚོ་གི་དེ་དག་ཀུ་ལུ་ཡུལ་ལུགས་ཀྱི་གཞིས་ཆགས་ཀྱི་དེ་དག་གྲོང་པ་60་པ་ལ་སི་ཡོད་ར། འོ་འདི་ནང་འདི་བར་དུ་རེད། དེ་ནས་ཞིག་ཏུ་སྟེ་འདི་རྒྱབ་ལོགས་འདི་རྒྱབ་ལོགས་གོམ་པ་དང་འདི་ཡོད་ར། ཅི་གང་ང་ཚོ་ཅི། ཡུ་སྟེ་ཡོད་ག་ལ་ཟེར་ན། ང་ཚོ་ཀུ་ལུ་ཡུལ་ལུགས་སྐོར་གྱི་ད་ལྟ་གོམ་པ་བྱས། དེའི་གོམ་པ་བྱས་དེའི་འོག་ཏུ་ང་ཚོ་མ་ཎི་སྐོར་ས་དོ། དེ་ནས་ཞིག་ད་ལྟ་ཅི་གང་། ཡ་ཧོ། གཅིག་དེ་ད་ལྟ་མི་ཊར་དེ་འདྲ་དུ་ས་འོག་རུ་སླེབས་འདུག་ད། འདི་ཡ་སྟེ་འོང་མི་ཊར་ག་བ་གར་དུ་མི་གར་དུ་དེ་ལ་འོང་། དེ་འོང་། དེ་མི་ཊར་ས་འོག་དེ་ཡོད་ར། ད་དེ་འདྲ་ཁ་སང་རང་། འགྲོ་ཞིག་རྒྱ་སོ། གི་རྒྱ་གར་གཞུང་། ད་རྒྱ་གར་གཞུང་གི་རེད་ལབ་འདུག་ར། ཡིན་ནའི་དེ་ཡང་འདི་མི་གློག་ད་འདི་གི་ས་འོག་མ་དེ་ང་ཚོ་བཙོང་ས་ལབ་འདུག་ར། རྒྱ་གར་གཞན་པ་ལ་ད་མི་ཡོད། ཧ་གོ་བ་མི་ངོ་བ་གཡུག་ཞུ་བ་རྒྱ་གར་གི་བཙོང་དགོས་ཟེར་ད། འདི་ན་ཞིག་ད་མི་ཊར་འདི། འདི་མི་ཊར་འདི་ག་རེ་ཁེ་ཕན་ལབ་ན། རྗེས་མ་ཁྱོད་རང་སོ་སོ་ཡོད་ར་ཕྱི་ལོགས་དེ་འགྲོ་ན་ང་གུས་ད་ཕྱི་ལོགས་དེ་འགྲོ་ན་གློག་བེད་སྤྱོད་བྱེད་ཀྱི་མིན་ན། ཨོན་སོ་སོ་མི་དེ་མོ་བཱིལ་ཁོ་ར་ཨེབ་སི་མི་དེ། སི་ཊོབ་བྱེད་ཅེས། ཨ་ནི་བིལ་མ་ཕབ་བྱས་དེ་འདྲ་བྱས་ཡོད་རེད་ཟེར་ར། དེ་ནང་བཞིན་གྱི་དེ་འདྲ་སོ་སོ་ར་ཝེབ་སའིཊ་ཐུ་རུ་ཡོད་ར། འདི་ཕྱིན་ཨོན་ལན་སྤྲད་འདུག་བྱས་འོང་དེ་འདྲ་བིལ་སྐྱེལ་མཁན་ཞོ་ནམ་རྒྱུན་ང་ཚོ་རི་ཌིང་ལྟ་ཅིག་བིལ་སྐྱེལ་མཁན་འདི་སླེབས་ཀྱི་མ་རེད་ལབ་འདུག་ཁོ་ཚོ་ངས་ཁ་སང་སྐད་ཆ་དྲིས་པ་ལས་ཀ་བྱེད་མཁན་ལ། འདུག་ཅིག་འདི་ཁ་སང་ཉེ་ཆར་རང་འདུག་སེ་ནི་རྒྱ་གར་གཞུང་གི་ད་ཚང་མ་རྒྱ་གར་ཡོངས་ལ་ད་འདི་བཟོ་དགོས་ཟེར་ར། ང་ཚོ་ཀུ་ལུ་ནི་འགོ་བཙུགས་ས་བཞག་ཡང་ཕལ་ཆེར་ཕལ་ཆེར་ཀེམ་ནང་ཚང་མ་གར་ཚན་པ་ད་འདུག་ཕྱིན་ད་མི་ཊར་གསར་པ་དེ་རེད། A few moments later. 10་ཡིན་སྐར་མ་44་བཞག་འདི་ལ་མ་ལྟ་མ་གཏོགས། འདི་10་ཡིན་སྐར་མ་50་50་སྟོན་གྱི་རེད། འདི་ཨེཌ་ཝན་སི་འགྲོ་གི་འདུག་གང་ཞིག་འདིར་ད་ཊའི་མིང་10་ཡིན་སྐར་མ་44། ཡ་ཡ། གནམ་གཤིས་ཧང་སང་ཡག་པོ་འདུག་ལགས་སོ། དེ་ནི་ཡ། འགྲོ་གི་རེད་ཡིན་ད་ར། ཡིན་ད་རེས་ལན་ཆི་ཨའུཊ་སའིཌ་ལ་ཡིན་ད། ད་རེས་ལན་ཆི་ཕྱི་ལོགས་ཟ་ཡིན་ད། མཚམས་རེ་མཚམས་རེ་ཡང་ཕྱི་ལོགས་ལ་ཟ་ན་ཞིམ་པོ་ཡོད་རེད་ད། མ་རེད། ཡ་འདི་ནང་བཞིན་ཡིན་ད། མོ་ཊ་ཊུ་རི་སི་མོ་ཊ་མང་པོ་རུ་ད་འགྲོ་མ་ལོག་འགྲོ་གི་འདུག་མང་པོ། དེ་ཁ་ཐུག་ཏུ་ཨོ་ཝར་ཊེག་བྱེད་ཆོག་གི་མེད་ལ་སྐོར་འདི་ལན་ད། ད་དེ་འདུག་སླེབས་ས། ད་ཁྱོད་རང་འདུག་ཕྱིན་ཨོ་ཝར་ཊེག་བྱེད་ཆོག་གི་རེད། དེར་སོབ་སོབ་བཞིན་འདུག་སྟེ་པིག་ཨབ་ལེན་རོགས། བའི་ཀ་རེ་ཉིན་ང་དེ་འགྲོ་དེ་འགྲོ་དེར་དེ་སོབ་སོབ་བཞིན། ད་ག་ཅི་ད། དེ་ཕ་ཆུན་གང་ས་དེ་འདུག་ངས་ལབ་ས་དེ་ངས་ལབ་ནི་བཞིན། གའོ་ཤ་ལ་བཟོས་རེད་དེ་ཅིག་འདུག་ད་ལྟ་འདི་བ་འགྲོ་པི་གི་ཊོལ་གེཊ་གི་བ་ལ་གའོ་ཤ་ལ་ཅིག་ཡོད། དེ་ཆོ་ལ་གའོ་ཤ་ལ་ཅིག་ཡོད་ར། ཨ་ནི་འདུག་ཕྱིན་ནི་བཟོས་བཟོས་ད་ཕ་ཆུ་ཤ་ས་ཡ། ཕ་ཆུ་ནི་ས་ཁྲ་ཁྱི་དེ་བ་འཁྱམས་དེ་ཞིག་གང་ས་ཡ། ཡ་ལགས་སོ། འདི་འདྲ་ཧོ་ངེད་ཀྱི་བིས་ལ་མོ་དེ་ཡང་ངས་ཅ་ལག་ང་ཡང་བ་ག་ས་ཤོ་རུམ་ནི། ཁ་ས་རང་ཨོ་ཌར་སྤྲད་ར་དེ་འདྲ་ཅིག་སོང་ལིག་རེད་ས་ད་ལྟ་བར་བ། ཡང་ཨབ་གྲེཌ་བྱས་ཡིན་པ་དེ་ཞིག་ཅ་ལག་ཞིག་མངགས་ཡིན་ཁོ་ལ་ཡོད། ཅ་ལག་དེ་མངགས་ཚར་གཞུག་གུ་རྗེས་ལ་ཡང་ཊི་རིབ་ཅིག་འགྲོ་གི་རེད་ད། སོ་སོ་ཞིང་། ཨ་འདྲ་ཕྱིན་འཇམ་སུས་ད་ཊུ་རི་སི་ཊི་གི་སླེབས་ར། ཚང་མ་ཆུ་གར་བབས་ཏེ། དེ་གོ་ཆེར། ཧའི་ག་སི། ད་ང་ཡི་ཧེལ་མེཊ་ཅིག་གསར་པ་ཉོས་ཡིན་པ། ཁ་ཅིག་ཧེལ་མེཊ་དེ་ལོ་ག་ཚོད་འགྲོ། 2024 25་ཚོད་འགྲོ། ལོ་གཉིས་གསུམ་ཨ་འདྲ་འགྲོ་སོང་། ཧེལ་མེཊ་ལོ་མང་པོ་ཞིག་གྱོན་རོགས་བོད་ད་རྙིང་པ་ཆགས་རོགས། དེ་ཁོ་གི་ཕི་ཊིང་དེ་གི་ཚང་མ་བརླག་འགྲོ་དོ། འདི་གི་ད་ཧེལ་མེཊ་གསར་པ་ཅིག་ཉོ་དགོས་དོན་ཡ། Yes, yes, yes. Kero House, wow. Kero House གི་ལོ་གོ་དེ་ལེགས་མ་རེད་ལེ། ཨ་ལེ། དེ་ལ་ངེད་ལ་བཟང་དེ་ཚང་མ་ཞིག་འདུག་ཨོ་ཁེ། ས་དེ་གང་ཟེར་བཞིན། ཡ་ཡ། ལེན་འགྲོ་ར། Kero House Wahid Chowk. ཨ་ནི་ངེད་ཀྱི་བིས་ཕ་གི་ཤར་ར། ཡིན་མདོག་ཟེར་བཞིན། ནའིས། ཨོ་དེ་ཕྱི་ལོགས་བསྡད་ས། ཨོ་ཁེ། ཨོ། དེ་ང་ཚོ་གི་དེ་འདྲ་གོང་ས་མཆོག་གི་སྐུ་པར་འདུག་སེ། ཨ་སེ། ན། ཡ་ལགས་སོ། ད་ད་ལྟ་ཡང་མ་ན་ལི་ལ་ཡང་འགྲོ་ཞིག་འདུག་ཝ་ཤིད་གོ་རེད་བ། ང་ཚོ་ཝ་ཤིད་ཀྱི་ཅོག་ས་འདི་ད་ད་ཀེ་རོ་ཧའུ་སི་ད་བརྙན་ཐུང་རྙིང་པ་ལྟ་མཁན་ཧ་གོ་རེད་བ། ང་ཚོ་དེ་ཀེ་རོ་ཧའུ་སི་ཡོད་རེད། དེ་ནས་ཞིག་ད་རིང་ང་ཀེ་རོ་ཧའུ་སི་ལ་འགྲོ་ཞིག་ལན་ཆི་ཞིག་ཟ་རོགས། ནི་བསྡད་ས་དེ་གི་དཔེ་ཇེའུ་གི་འདུག་ད་ཅན་སུ་ཤི་བུ་སོང་བ། འདུག་སྟེ་ཡོད་པ་ལ། གནམ་གཤིས་ཀྱི་ མིག་ལྟ་རྒྱབ་ཤེས། ཤུ་ཡི་ཀ་ཅུང་གི་ཤུ་ཡི་ལ་ཧེལ་མེཊ་ད་བྷི་རེན་ཌི་སྐད་གྲགས་ཆེན་པོ་རེད་རོ། དེ་ཡང་དཔེ་གོང་ཆེན་པོ་80000་དེ་བར་དུ་རོ་ཧེལ་མེཊ། ཨ་ནི་ད་པི་ལེ་ནིང་དུ་འགྲིག་དེ་ད་ང་ལྡི་ལི་སྐོར་འགྲོ་ཁེ་སར་དེ་ཧེལ་མེཊ་གོང་ཆེན་པོ་ག་ཅི་ནས་རོ་བ། ཧེལ་མེཊ་གམ་གྱི་གོང་ཆེན་པོ་ཡིན་ན་སེབ་ཊི་ད་ཡོད་པར་འདི་ན་ཤེས་ཀྱི་མི་འདུག་ཁོ་གི་ད་ཝེ་ཊི་དོ་ཝེ་ཊི། ད་ང་ཚོ་འདི་ཧེལ་མེཊ་དོ་SMK་ཅིག་རེད། དེ་སྒོར་མོ་4500་སྐོར་རེད། དེ་གི་ཝེ་ཊི་དོ་ད་འདུག་སེ་ད་འཇུག་གོ་ཡོད་དེ་ཤོ། ད་ལྟ་ཧེལ་མེཊ་གོང་ཆེ་དེ་འདུག་དོ། ད་12000 20 30 40 80 100000་གང་ལ་ཡོད་ཧེལ་མེཊ་ཡོད། འདི་ག་ཚང་མ་ག་རུ་དཔེ་ལའིཊ་རེད། ད་ཀར་བོན་གི་ཡོད་དེ་ལའིཊ་དཔེ་འདི་གི་འདི་གོང་ཆེན་བྱས་ཡོད། འདི་ག་དེ་མིང་ད་ཡིན་པ་ར། ད་ནང་གི་MD་གི་སྟམ་པ་འོ་འདི་ཡང་འདི། འདི་MD་གི་ཧེལ་མེཊ་དོ་ད་འདུག་སེ་ཡོད། ད་འདུག་སེ་ནི་14000་འཛག་ས་སུ་ར། ད་ནང་ངའི་མིག་དཔེ་ར་ཡ་ཞུ་ར། དེ་ནས་ནག་དེ་ཟིན་ཐོག་རུ་མཐོང་ས་མེད་འགྲོ་ཡོད་ཅིས། འདི་ནག་པོ་ནས་སུ་ར་ནག་པོ་ནས་ལ་ཡིན་གཏམ་བཤད་ར། ནག་པོ་ཡག་པོ་རུ་སྟོན་འདི་དེ་བས་ད་14000་འཛག་ས་རེད་ཤག་ད་ང་འགོ་ཚུགས་མི་ཐོན་ན་ལྡི་ལི་སྐོར་འགྲོ་ཁེ་སར་ཡ་མིན་ནམ་དེ། ཧེལ་མེཊ་ཉོ་ཡ་ཞིག་དུས་ར། འདི། ཡ་ཡ་ད་དང་པོ་སོབ་སོབ་ཟེར་ར་ཨ་ནི་མ། འདི་བའི་ཀར་ཡོང་འདུག་སྟེ། བའི་ཀར་ད་ནང་མང་པོ་ཞུགས་འགྲོ་སོ་ཡ་བ་གོ་ཡ། ཡ་ལགས་སོ། ད་མ་ན་ལི་བདེ་སྐྱིད་གླིང་གི་ཆུ་ཕ་ག་ཞིག་བྱ། ད་ད་ལྟ་བོད་གཞུང་གི་ང་ཚོ་ལས་གཞི་ཞིག་འགྲོ་དུས་ར། བོད་ཆས་བོད་ཆས་ཚ་ཡིན་མིན་ཧ་མ་སོང་། ལཱསི་ཊའིམ་ཚ་མེད་རེད་ཟེར་ར། ང་གཅིག་ཐེངས་མ་གཅིག་ལེན་པ། ཉིན་ཐོ་ཞིག་རྒྱག་ཕྱིན་པ། དེ་སྐབས་ལ་ཚ་མེད་རེད་ཟེར་ར། མི་ལས་ཀ་ཤེས་ཀྱི་མི་འདུག་ད་དེ་འདྲའི་སྐད་ལ་ག་འདྲ་འགྲོ་ཤེས་ན། ད་དེ་རྗེས་ལ་ལྟ་ཆོག་ཡ་ད། ག་ལེ་ག་ལེ་མ་ཐོན་འགྲོ་བ། ཁོ་ར་འཇམ་རེད། ལང་གི་ལ་གང་ནས་གང་ས།